ཨ་ནི་ལུ་བྱོན་ཅིག་ལགས། ཨ་ནི་བཀྲ་ཤིས་ལྷུན་པོ་ལུ་འབྲུག་པ་ཀུན་ལེགས་ཀྱིས་མང་ཇ་དྲངས་མི་གི་འཕྲོ་དེ་ཨ་ནི་ལགས། ཀུན་དགའ་ལེགས་པའི་ཞབས་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། ཐམས་ཅད་ཀྱི་ཤིན་ཏུ་དཔའ་ཡི་མཆོག་ཏུ་དད་པས་ཕྱག་འཚལ་ལོ། རྒྱལ་བ་ཀུན་གྱི་བླ་མ་ལ། ལུས་ངག་ཡིད་གསུམ་གུས་པས་ནི། སྤྲོ་ཡི་སྙིང་པོ་དག་རབ་ཏུ་དད་དེ་ཞུས་ཕྱག་འཚལ། གཉིས་སུ་བཤམས་དང་ཡིད་ཀྱི། ཨ་ནི་འབད་བ་ཅིན་བཀྲ་ཤིས་ལྷུན་པོ་ལུ་བླམ་འབྲུག་པ་ཀུན་ལེགས་ཀྱིས་ཏེ་ད་གྲྭ་ཚང་དམངས་ལུ་ཏེ་མང་ཇ་དྲངས་མི་གི་འཕྲོ་འདི་ཏེ་ཨ་ནི་ཨིན་ཟེར་ཞུ་ནི་ལགས། ད་ཨ་ནི་འདི་ཏེ་མ་པ་ད་ཕྱི་འདི་ད་མཇལ་ཁ་ཐོབ་ནི་གི་དོན་ལས་གནམ་མེད་ས་མེད་ལཱ་ཁག་ཡོད་ཨིན་རུང་ཏེ་ད་རང་གིས་ཏེ་ད་དེ་ནང་ལུ་སྐུ་ཞབས་ལ་འདི་ཚུ་ལུ་ཏེ་ཞུ་འབད་ཞིནམ་ལས་འབད་བ་ཅིན་ཏེ་ང་བཅས་ར་མང་ཇ་དྲངས་མི་གི་གྲངས་སུ་གི་ཏེ་ཁོང་གི་གསོལ་ཐབ་ནང་ལུ་འགྱོ་འབད་ཞིནམ་ལས་ཏེ་དེ་ནང་ལུ་ཏེ་མང་ཇ་དྲངས་མི་གི་ཏེ་འཕྲོ་ནི་ཏེ་མཇལ་ནི་གི་གོ་སྐབས་ཏེ་དེ་སྦེ་ཏེ་ད་ཕུལ་ཏེ་ཡོད་ཟེར་ཞུ་ནི་ལགས། ད་ལྟོ་ཚུན་ཚོད་ཏེ་ཁོང་གིས་རྒྱབ་སྐྱོར་གནང་ཡི། ཏེ་དེ་ལས་ཕར་ཕར་ང་བཅས་ཀྱིས་ཐབས་ཤེས་འདི་ཚུ་བཏོན་ཏེ་ར་ཏེ་མང་ཇ་དྲངས་མི་གི་འཕྲོ་འདི་མཇལ་ནི་གི་གོ་སྐབས་ཕུལ་འོང་ཟེར་ཞུ་ནི་ལགས། ད་ག་ར་གིས་ཏེ་ཐུགས་སྨོན་ཅིག་གནང་སྟེ་བཀའ་དྲིན་བསྐྱང་གནང་ལགས་སོ། འདོད་ཡོན་རྨད་བྱུང་ཕྱུག་པ་གང་། མཐའ་ཡས་སངས་རྒྱས་ཞིང་གི་སྐུ། ཧྲཱིཿ་རྒྱལ་མཚན་ཆོས་སྒྲོན་མ་མཚམས་མེད་པའི་ཡེ་ཤེས་རྣམ་པར་རྒྱལ་བའི་དུས་རེ་རྒྱུ་བ་སྲིད་ཀྱི་དོན་དར་གྱི་རྒྱལ་སེམས་ཀྱི་སྤྲུལ་ཏེ་དཔལ་ལྡན། དད་པའི་འབུལ་བར་རྒྱལ་བའི་ཞིང་ཁམས་རྒྱ་མཚོ་འདི་རུ་འདི་ནི་ཡེ་སངས་རྒྱས་ཞིང་དང་ཁྱེད་ཚོ་ཆོས་པའི་སྤྲུལ་ཀུན་གྱི་རྒྱན་དུ་བྱིན་ནས་ཡིད་སྤྲུལ་ཏེ་རྒྱལ་བ་སྲས་བཅས་རྣམས་ཀྱི་འཁོར་བཅས་འདོད་དགུ་མ་ཚང་མ་འདོད་པ་ཆེ་བའི་ཐམས་ཅད་རྒྱལ་བ་ཁྱིམ་མི་དེ་རྣམས་ཀྱི་ཁ་ཆག་སྲིད་པའི་ཁ་ནས་ཡང་ཆོས་ཀྱི་རྒྱལ་པོའི་ཆོས། སྙིང་རྗེ་ཆེན་གུ་རུ་ཡི་དམ་མི་འབྲལ་ལ་གང་ནས་ཡང་དང་ཡང་མེད། སྙིང་རྗེ་མི་འབྲལ་བཟང་པོ་འདི་ཕུལ་བྱང་ཆུབ་ལམ་ལ་བར་ཆད་མེད་པར་ཁྱོད་ལ་ཆོས་ཀྱི་གསོལ་བ་བཏབ་པས་དེ་ལ་གསོལ་བ་བཏབ་ནས་པའི་ས་ཆུ་སུ་གནས་པའི་ཡུལ་པ་ཐམས་ཅད་ཞུ། ཆོས་དང་བཀྲ་ཤིས་བྱ་བ་མཛད་དུ་གསོལ། བློ་ལ་ཕན་བདེ་ཆོས་ཀྱི་གཞི་གཅིག་པུ། དཔལ་ལྡན་འབྲུག་པའི་བསྟན་པ་རིན་པོ་ཆེ་ཕྱོགས་དུས་ཀུན་ཏུ་དར། འགྲོ་གི་ཐབས་ཀྱིས་དེ་ཡི་ཁྲིད་ཀྱིས་ཅི་ཡི་དུས་ཤི་དང་བྱེ་བྲག་འགྲོ་ཡི་དུས་མི་ཚེ་ནི་སེམས་མི་ཡང་མི་འདྲ་ཞིང་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་དགེ་འདུན་ཚེ་དང་བྱང་ཆུབ། ས་སྐྱོང་མི་དབང་ཆབ་སྲིད་བརྟན་པ་དང་འབངས་རྣམས་བདེ་སྐྱིད་དཔལ་ལ་སྤྱོད་པར་ཤོག། འདི་ཡི་དགེ་བའི་བསྟན་པ་རྒྱས་པའི་དཔལ། འདི་རིགས་རྣམ་དག་འདི་ཡི་དགེ་བའི་ལོག་པར་སྒྲུབ་པ་དང་། བསྟན་པའི་རྒྱལ་སྲིད་ཕྱོགས་བཅུར་འགྲེང་བར་ཤོག། གནས་འདིར་དཔལ་འབྱོར་བྱིན་རླབས་མི་ཉམས་ཀྱི། བསམ་སྦྱོར་ངན་པའི་གདུག་རྩུབ་ཞི་བ་དང་། བསླབ་གསུམ་རྣམ་དག་བརྩི་མེད་དགེ་འདུན་ཚོགས་ཀྱི་གང་ཡིན་དང་། ད་ཨ་ནཱ་བྱོན་མི་གི་ཏེ་ད་གནས་སྐོར་ཆ་ཁྱབ་ལགས། ད་ག་ར་ཏེ་དེ་ནང་ལུ་ཏེ་ད་ཁྲོ་གི་སྐུ་མདུན་ལས་ཏེ་སྨོན་ལམ་བཏབ། ཏེ་སྙན་དར་འདི་ཚུ་ཕུལ་སྦེ་ཏེ་ད་ཁོང་ར་དེ་ནང་ལུ་ཏེ་བྱིན་རླབས་འདི་ཚུ་ཞུ་བའི་གི་ཏེ་མཐོང་སྣང་དེ་ནང་ལས་ཕུལ་དོ་ཟེར་ཞུ་ནི་ལགས། ད་ཨ་ནི་འབདཝ་ལས་བརྟེན་ཏེ་སྦེ་ཏེ་ང་བཅས་ར་བོད་གངས་ཅན་གྱི་ལྗོངས་ནང་ལུ་ཏེ་ད་དུས་ཚོད་དང་པ་ཅིག་དུས་ཚོད་ཀྱི་བདག་མེད་ཟེར་མི་གཉིས་པ་ཅིག་མ་དངུལ་གྱི་ཐད་ཁར་ལུ་གནམ་མེད་ས་མེད་ལཱ་ཁག་ཡོད། ཨ་ནི་འབད་འབདཝ་ད་ལུ་ཏེ་ང་བཅས་ར་སྔོན་མ་སྔོན་གོང་ལས་ཡོད་པའི་གི་གནས་ཆེན་རྩ་ཆེ་ཏོག་ཏོ་འདི་ཚུ་ཏེ་ལེགས་ཤོམ་སྦེ་ཞིབ་འཚོལ་འབད་ལེགས་ཤོམ་སྦེ་ཏེ་ད་གནས་སྐོར་བྱོན་གནང་མི་ཆ་ཁྱབ་ལུ་ཏེ་གོ་སྐབས་བཟང་པོ་སྤྲོད་ནི་འདི་ཏེ་གནམ་མེད་ས་མེད་ཁག་ཆེ་ཟེར་ཞུ་ནི་ལགས། ཨ་ནི་འབདཝ་ལས་བརྟེན་ཏེ་སྦེ་ཏེ་ད་ང་ར་གི་ཁ་ཐུག་ལས་ཏེ་ད་ག་དེ་དྲག་དྲག་རྩ་འགེངས་ཏེ་ཏེ་དེ་ནང་ལུ་ད་ལྟོ་ཚུན་ཚོད་ང་ར་གིས་ཏེ་ཕྱག་ཞུ་སྟེ་ཡོད། དོ་རུང་ཏེ་ད་གནས་ཆེན་གཉིས་པ་འདི་ཚུ་ཏེ་རྩ་ཆེ་ཏོག་ཏོ་འདི་ཚུ་མཇལ་ནི་གི་གོ་སྐབས་ཕུལ་ཏེ་ར་ཡོད་ཟེར་ཞུ་ནི་ལགས། ལགས་སོ་ལགས། བཀའ་དྲིན་ཆེ་ལགས།